བོད་མི་ས་ཡ་དྲུག་དངོས་གནས་དྲང་གནས་ཀྱི་བདེན་པའི་དོན་དག་ལ་ཡ་ལངས་ཕྱོགས་བརྟན་པོ་བྱས་བསྡད་ཡོད་རེད། ཨ་ནི་ཁྱོད་རང་བློ་བདེ་པོ་བྱས་བསྡད་ཤིག་ཤེས་སོང་ང་། ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་འདི་དེང་སང་འཛམ་བུ་གླིང་འདི་སྒང་དོ་སྣང་གསར་པ་སླེབས་ཀྱི་འདུག་བ། ཤེས་སོང་ང་། ཨ་ནི་སངས་རྒྱས་ཀྱི་ཆོས་འདི་ཚན་རིག་དང་མཐུན་པ་ཅིག་སེམས་ཁམས་རིག་པ་དེ་ཡིན་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དང་ནང་པའི་བཤད་ཡ་ཡིན་པ་དེ་མཐུན་པ་ཅིག་ཡག་པོ་ཞེ་པོ་ཅིག་འདུག་ཤེས་སོང་ང་། བྱས་ཙང་ང་ཡི་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་རེད། བློ་བདེ་པོ་བྱས་སྡོད་ཤིག་ད་བོད་ལ་ཡང་རྒྱ་མིའི་ཆབ་སྲིད་ཀྱི་གནས་ཚུལ་དེ་འདྲ་ཞིག་ཡོད་རེད་དེ། ད་ཁོའི་རྟག་པ་བརྟན་པ་ཡོད་མ་རེད། ཤེས་སོང་ང་། ད་རྒྱ་མིའི་ནང་ལ་ཡང་ནང་པའི་ཆོས་བྱེད་མཁན་མང་པོ་ཞིག་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ཤེས་སོང་ང་། ཨ་ནི་ང་ཡང་རྒྱ་ནག་ལ་འགྲོ་ཡག་སྐོར་ལ་སྐད་ཆ་མང་པོ་བཤད་བསྡད་ཀྱི། བྱས་ཙང་བློ་བདེ་པོ་བྱེད་ཤིག་ང་ཚོ་བོད་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་སངས་རྒྱས་ཀྱི་ཆོས་སྤུས་དག་པོ་བྱེད་བསྡད་པ་འདི་གིས་འཛམ་བུ་གླིང་གང་ས་གང་ནས་དོ་སྣང་ལེན་མཁན་བྱས་ཡོད་རེད། བློ་བདེ་པོ་བྱེད་ཨ།